རྣམ་པ་ཚོ་ཁམས་བཟང་། འདི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིབས་བསྒྱུར་གཏོང་ཡུལ་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ནང་དུ་ཨ་མི་རི་ཀ་གི་སྲིད་འཛིན་དང་གྲོས་ཚོགས་གོང་འོག་གི་རྒྱལ་ཡོངས་འོས་བསྡུའི་མཇུག་འབྲས་སྐོར་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་དང་། ད་ག་ནང་བཞིན་གྱི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་དང་སྦྲགས་ནས། དབང་ཕྱུག་ལགས། ད་ལྟ་ཕལ་ཆེ་ཤོས་ཅིག་ད་གྲངས་ཀ་དེ་ཕྱི་ལོགས་ལ་ཐོན་རེད། ང་ཚོའི་ཨ་རིའི་སྲིད་འཛིན་ལ་ད་ཌོ་ནལ་ཊམ་བསྐྱར་དུ་ཨ་ནི་རྒྱལ་ཁ་ཐོབ་ཡོད་པ་དེ་རེད། ད་འོས་གྲངས་དེ་ཚོ་ད་མཐའ་མ་རེད་པས། ཨ་ནི་ག་ཚོད་ཙམ་ཐོབ་བཞག་འདུག་ག་འདྲ་ཐོབ་འདུག་ལགས་རེད། ད་ཁ་སང་ཨ་མི་རི་ཀའི་འོས་འདེམས་ཆེན་མོའི་ནང་ལོགས་ལ་ཡ་གྲོས་ཚོགས་དང་གྲོས་ཚོགས་གོང་འོག་གཉིས། ད་ག་ནང་བཞིན་ཡིན་ན་མངའ་སྡེ་མང་པོ་ཅིག་གི་ཡིན་ན་གྲོས་ཚོགས་ཀྱི་འཐུས་མི་དང་། ཡང་གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་དང་། ཁྱོན་བསྡོམས་བྱས་ཡིན་ན་མི་5000་ཅིག་འོས་འདེམས་བྱས་ཡོད་རེད། ད་ཡིན་ནའི་ད་སྤྱིར་བཏང་རྒྱལ་སྤྱིའི་ཐོག་ལ་ཡ་ད་དོ་སྣང་བྱེད་ཡ་ཤུགས་ཆེ་ཤོས་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གྱི་ད་འོས་འདེམས་དེ་རེད་བ། འོས་འདེམས་བྱས་བྱས་ད་ད་ལྟ་ཐོན་ཡ་བྱས་པ་ཡིན་ན། སྲིད་འཛིན་ཌོ་ནལ་ཊམ་ལ་ཡ་ཡིན་ན་ད་དེ་འོས་འདེམས་ཀྱི་ཨ་ནི་བདེན་ཐོབ་འབྱོར་བ་དེ་ཡིན་ན་277། ཨ་ནི་ལྕམ་ཀ་མ་ལ་ཧེ་རིས་ལ་ཡ་244་ཅིག་ཐོབ་ཡོད་པའི་སྔོན་དཔག་བྱས་ཤག་ད་ང་དེ་སྔོན་དཔག་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་དེ་ཡ་ཡིན་ན་སྤྱིར་བཏང་ཨ་མི་རི་ཀའི་ད་མང་ཆེ་གིས་གཟིགས་ཡོད་རེད། ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པ་དེ་དམར་མོ་བྱས། སྔོན་པོ་དེ་ག་ཅིག་ཡིན་ན་དམངས་གཙོ་སྲིད་དོན་ཚོགས་པ་བྱས། ད་ཨ་མི་རི་ཀའི་སྲིད་འཛིན་གྱི་འོས་འདེམས་དེ་ཡིན་ན་སྤྱིར་བཏང་གི་འཛམ་བུ་གླིང་གི་ནང་ལོགས་ཀྱི་དམངས་གཙོའི་ལམ་ལུགས་ཚང་མ་དང་མ་འདྲ་བ་ཅིག་རེད། ག་རེ་ཟེར་ན་སྲིད་འཛིན་དེ་ཡིན་ན་མི་མང་གིས་ཐད་ཀར་འོས་ཤོག་རེ་རེ་བསྐྱུར་བྱས་གདམ་གྱི་ཡོད་མ་རེད། དེ་ག་རེ་གདམ་དགོས་ཟེར་ན་མངའ་སྡེ་སོ་སོས་གདམ་གྱི་ཡོད་རེད། མངའ་སྡེ་དེའི་ནང་ལོགས་ཀྱི་མི་མང་མང་ཤོས་དེ་འོས་མི་སུ་ལ་ཡ་འོས་ཤོག་གཡུགས་ཡོད་པ་ཡིན་ནའི་མངའ་སྡེ་དེའི་བདེན་ཐོབ་འབྱོར་བ། ད་དེ་བདེན་ཐོབ་དེ་ཡིན་ན་མི་འབོར་དང་འདི་གཞི་བཞག་བྱས་བྱས་ཡིན་ན་མང་པོ་འབྱོར། དཔེར་ན་ཆ་བཞག་པ་ཡིན་ན་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཆ་བཞག་པ་ཡིན་ན་54་ཙམ་ཡོད་རེད། ད་ཁོང་ཚོ་མི་འབོར་ཆེན་པོ་བྱས་མངའ་སྡེ་ཆེན་པོ་རེད་བ། ད་མངའ་སྡེ་ཆུང་ང་ཆ་བཞག་པ་ཡིན་ན་དཔེར་ན་ཆ་བཞག་ན་ཝ་ཡོ་མིང་སོགས་འདི་ནི་གསུམ་ཙམ་ཞིག་ཡོད་མ་རེད། བྱས་བྱས་ད་མངའ་སྡེ་ཝ་ཡོ་མིང་ནང་ལ་ཡ་ག་ད་མི་མང་མང་ཆེ་ཅིག་བརྒྱ་ཆ་མང་ཆེ་ཅིག་གིས་ཡིན་ན་གལ་སྲིད་སྲིད་འཛིན་ཌོ་ནལ་ཊམ་ད་དེ་རིང་རྒྱབ་སྐྱོར་བྱས་ཡོད་རེད། དེ་སོང་ཙང་ཁོང་ཚོའི་གསུམ་ཚང་མ་ལོག་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ཕྱིན། ད་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཡིན་པ་ཡིན་ན། ང་ཀ་ལི་ཧྥོར་ནི་ཡ་ནང་ལོགས་ཀྱི་ད་མི་མང་བརྒྱ་ཆ་མང་ཆེ་བ་དེ་ཡིན་ན་ལྕམ་ཀ་མ་ལ་ཧེ་རིས་བྱས་ཙང་འདིའི་54་དེ་ཕ་གིར་ཕྱིན། ད་གང་ལྟར་འདི་འདྲས་བྱེད་དུས་ཙམ་པ་སྤྱིར་བཏང་བྱས་པ་ཡིན་ན་མི་གཅིག་ལ་ཡ་ད་འོས་མི་གཅིག་ལ་ཡ་270་ཐོབ་ཡིན་ན་ད་དེ་ལ་ཡ་ཐོབ་ཀྱི་ཡོད་རེད། ག་རེ་ཟེར་ན་ཁྱོན་བསྡོམས་བྱས་ག་ཚོད་ཡོད་རེད་ཟེར་ན་538་ཡོད་རེད། དེ་བྱེད་ཙམ་པ་ད་270་ཡོད་ན་གཞན་པ་དེ་ལས་ཉུང་ངུ་ཆགས་ཀྱི་རེད་པ། བྱས་བྱས་ད་སྲིད་འཛིན་ཌོ་ནལ་ཊམ་ལ་ཡ་277་དང་ཐོབ་ཚར་བའི་བཟོ་འདུག་ད་ཡིན་ནའང་དེ་འདུག་བལྟས་པ་ཡིན་ན་མངའ་སྡེ་མི་ཤི་གན་དང་དེ་ནང་ཁོང་ཚོ་བདེན་ཐོབ་ཡིན་ན་15་ཡོད་རེད། ད་ག་ནང་བཞིན་ཡིན་ན་ཨ་རི་ཛོ་ན་དང་ནེ་ཝ་ཌ་ཕ་གིར་ཡ་ཁོང་ཚོ་དྲུག་ཡོད་རེད། ད་དེ་གས་དེ་ད་དུང་གང་ལྟར་རྩིས་རྒྱབ་བཞིན་པའི་སྒང་རེད་ཤག་ད་ངས་དེ་གིན་ཞུ་དགོས་ཡ་སྔོན་དཔག་རེད་ཟེར་དེ་ག་རེ་ཟེར་ན་དེ་གྲངས་ཀ་དེ་གཞུང་འབྲེལ་གྱི་ཐོག་ནས་ཡིན་ན་ཁོང་ཚོར་ཐོབ་ཤག་གཏན་འཁེལ་བྱས་ཡིན་ན་མངའ་སྡེ་སོ་སོ་སོས་བཤད་རྒྱུ་མ་རེད། དེ་མངའ་སྡེ་སོ་སོ་སོས་ཡིན་ན་ད་དུང་ཁོང་ཚོ་གྲངས་ཀ་རྒྱབ་བཞིན་པའི་སྒང་རེད། ཧ་ལམ་མངའ་སྡེ་ཚང་མ་ལོག་གྲངས་ཀ་རྒྱབ་ཚར་ཡོད་མ་རེད། ད་མངའ་སྡེ་དེ་ཚོ་མང་ཆེ་ཡིན་ན་བརྒྱ་ཆ་70། 80། 90། 98་འདི་གྲངས་ཀ་མང་རྒྱབ་ཚར། དུད་འགྲོ་ལྷག་མ་གང་ག་ལོག་ཏིས་ཏིས་ལྷག་བསྡད་ཡོད་རེད། ད་ང་ཚོས་ད་ལྟ་དེ་མཐོང་ཡག་དེ་ཡིན་ན་ད་ལོ་ལྟར་ད་རེས་དེ་རེད། ད་རེས་གསར་པ་གང་མ་རེད། ལོ་རྒྱུས་ཐོག་ལ་ད་ག་རེད། ང་ཚོས་མཐོང་ཡག་དེ་ཡིན་ན་གང་འཚམ་ཅིག་ལས་ད་འོས་འདེམས་བྱས་པའི་དགོང་མོ་ཡིན་ནའི་རེད། སང་ཉིན་ཡིན་ནའི་འདི་ལ་ཡ་ཡིན་ན་ད་མི་གཅིག་ལ་ད་གི་ཐོབ་ཤག་བྱས་ཐོབ་ཤག་ཟེར་ཡག་འབྱོར་བ་དེ་སྔོན་དཔག་བྱེད་འབྱོར་རེད། སྔོན་དཔག་བྱེད་མཁན་དེ་ཡིན་ན་གསར་འགྱུར་ལས་ཁང་ཁག་རེད། དེ་ནས་དམིགས་བསལ་ཡིན་ན་ང་ཚོ་ཨ་རིའི་རླུང་འཕྲིན་ཁང་དེ་ཡིན་ན་ང་ཚོ་ABC་གསར་འགྱུར་ལས་ཁང་ཁོ་ཚོས་སྔོན་དཔག་བྱེད་འབྱོར་རེད། ད་སྔོན་དཔག་དེ་ཡིན་ན་ད་ག་ཚོད་ཚོད་བྱེད་འབྱོར་མ་རེད། ཁོ་ཚོའི་ལོ་རྒྱུས་ཐོག་གི་ཉམས་མྱོང་དང་ཨང་རྩིས་རྩིས་སྟངས་དང་དེ་ཚོ་བྱེད་དུས་ཙམ་པ་ཡིན་ན་མངའ་སྡེ་གཅིག་ནང་གཅིག་བརྒྱ་ཆ་གཅིག་དགུ་རོ་གཅིག་རྩིས་ཚར་སོང་ན་གཅིག་ལ་ཡང་མང་པོ་ཐོབ་ཡོད་ན་གཞན་པ་དེ་ཞེ་དྲག་མེད་པ་ཆགས་དུས་ཁོ་རང་བཞིན་གྱི་ད་དེ་ཐོབ་རྒྱུ་ཡིན་པ་གཏན་འཁེལ་བའི་བཟོ་འདྲ་བྱས་དེ་ཐིག་པོ་ཞེ་པོ་ཅིག་ཡོད་རེད། དེ་བྱས་ཙང་དེ་གཞུང་འབྲེལ་བཤད་པ་དང་ཧ་ལམ་གཅིག་པའི་བཟོ་འདྲ་བྱས་བྱས་འདི་སྔོན་དཔག་བྱས་པ་ཅིག་རེད། ད་ཡིན་ནའི་ལས་ཁོ་རང་ཐོབ་རྒྱུ་ཡིན་པ་གཏན་འཁེལ་བ་ཚང་མས་ཐོབ་ཐུབ་རེད། སྔོན་དཔག་དེ་སྔོན་མ་མ་ཐིག་ཨ་དེ་འདྲའི་བྱུང་ཡོད་རེད་པས། ལོ་རྒྱུས་ཐོག་ལ་རེས་རེས་བྱུང་ཡོད་རེད་ལས་ཡིན་ནའི་གཅིག་སྟོན་ཙམ་བྱས་དཔེར་ན་ཆ་བཞག་ན་དེ་2016་ལོ་2020་ཐམ་པའི་ལོ་ལ་ཡ་ཕ་གིར་ཡ་ཨ་རི་ཛོ་ན་ལ་ཡ་ཡིན་ན་སྔོན་ལ་ཐོབ་ཤག་ལབ། ཡང་འདི་ནས་མར་ཤག་ལབ། ཡང་གཞུག་གུ་ཐོབ་ཤག་ལབ། འདི་ཏིག་ཏིག་བྱུང་བ་རེད། རེས་ཙི་གཉིས་བྱུང་བ་རེད་མ་གཞི་ཆེན་པོ་འདི་ཅེས་ནོར་མྱོང་ཡོད་མ་རེད། བྱས་ཙང་འདི་བས་ཡིད་ཆེས་བྱས་བཞག་འགྲིག་གི་རེད། ཡིན་ནའི་ལས་གཞུང་འབྲེལ་མ་རེད། ལགས་སོ་ལགས་སོ། དེ་ནས་ཚུལ་ཁྲིམས་ལགས། ད་ཨ་རིའི་འོས་བསྡུ་གི་ནང་གི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཆ་གལ་ཆེ་ཤོས་ཆགས་བསྡད་པ་རེད། གྲོས་ཚོགས་གོང་འོག་གཉིས་ཆ་གི་མཇུག་འབྲས་དེ་ག་འདྲས་སླེབས་འདུག་ད་ལྟ་བར་དུ། ལགས་སོ། ཚེ་རིང་སྐྱིད་ལགས། ད་ནམ་རྒྱུན་ང་ཚོ་དེ་ཨ་མི་རི་ཀའི་ནང་ལོགས་ལ་ཡ་སྲིད་འཛིན་གྱི་འོས་བསྡུའི་སྐབས་ལ་ཡ་འོས་ཤོག་བླུགས་པའི་སྐབས་ལ་ཡ་འོས་ཤོག་མ་འདྲ་བ་གསུམ་ཙམ་ཞིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རྒྱལ་ཁབ་ཀྱི་འོས་བསྡུ་འགྲོ་སྟངས་ཀྱི་ཆ་ནས་གཅིག་དེ་སྲིད་འཛིན་གྱི་འོས་བསྡུ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་གོང་མ་དང་འོག་མའི་སྒང་གི་ཡང་འོས་ཤོག་བླུགས་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་པ་ན་ཨ་མི་རི་ཀའི་ནང་ལ་ཡ་ཁྲིམས་བཟོ་ལྷན་ཚོགས་གོང་ན་མེད་པ་དེ་ཆགས་དུས་ཙམ་པ་དེའི་འོས་བསྡུ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་འགྲོ་སྟངས་ཀྱི་ཆ་ནས་ གྲོས་ཚོགས་འོག་མ་དེ་ལོ་2་ནང་ལ་ཡ་འོས་བསྡུ་བྱས་བཞག་ཡོད་རེད། ཨ་ནི་ཡང་གྲོས་ཚོགས་གོང་མ་དེ་ལོ་6་ནང་ལ་ཡ་བརྗེ་པོ་ཞིག་བརྒྱབ་འགྲོ་བྱས། གང་ལྟར་དེ་གྲོས་ཚོགས་གོང་མའི་གི་ད་འཐུས་མི་31་ཙམ་ཞིག་མི་ཕལ་ཆེར་གྲོས་ཚོགས་འཐུས་མི་30་སོ་གྲངས་ཙམ་ཞིག་གི་འགྱུར་བ་འདུག་ཞེས་འགྲོ་བསྡད་ཡ་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་སྔའི་གི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་སྐབས་118་པའི་སྐབས་ལ་བལྟས་པ་ཡིན་པ་ཡིན་ན། གྲོས་ཚོགས་གོང་མ་དེ་ཨ་ནི་ད་ལྟ་མང་གཙོ་ཚོགས་པས་ཟིན་བསྡད་ཡོད་པ་དང་། གྲོས་ཚོགས་འོག་མ་དེ་ཨ་ནི་སྤྱི་མཐུན་ཚོགས་པས་ཟིན་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་འོས་བསྡུའི་གི་འགྲོ་སྟངས་དང་ད་ལྟའི་འོས་བསྡུའི་གི་གྲུབ་འབྲས་ལ་ལྟ་ཡོང་བྱས། དེ་ལ་ཡ་གཞིགས་ཡོང་དུས་ཙམ་པ་ཨ་ནི་ད་གྲོས་ཚོགས་གོང་མ་དེ་ཨ་ནི་སྤྱི་མཐུན་ཚོགས་པས་ཚུར་ལེན་བཞག་པ་དེ་འདྲ་ཆགས་བསྡད་ཤག་52་དང་40་ཞེ་གྲངས་ཤིག་ད་ལྟའི་གྲུབ་འབྲས་ཐོན་ཡག་དེ་དེ་འདྲ་ཞིག་ཐོན་གྱི་འདུག་ག་ད་གྲོས་ཚོགས་འོག་མ་དེ་ད་ལྟ་རྩིས་རྒྱབ་ཡག་གང་དེ་རེད་ཤག་ད་རྩིས་རྒྱབ་རྒྱུ་དེ་བལྟས་པ་ཡིན་པ་ཡིན་ན་ད་ལྟ་ད་དུང་ག་འདྲ་ཞིག་ཆགས་ཡོད་ན་བསམ་བྱས་འདི་ཚོད་དཔག་བྱས་བསྡད་ཡག་དེ་འདྲ་ཆགས་བསྡད་ཤག་བྱས་ཙང་ད་གང་ལྟར་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡ་ཨ་ནི་སྟངས་འཛིན་བྱེད་ཡག་གི་ཆབ་སྲིད་ཚོགས་པ་སུ་སླེབས་ཡིན་པ་ཡིན་ནའི་ལས་ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་ཡག་ལ་ཡ་ཨ་ནི་དགག་བྱ་ཡོད་མེད་དང་། ད་དེ་ལ་ཡ་སྟངས་འཛིན་བྱེད་ཐུབ་མ་ཐུབ་དང་དེ་འདྲའི་སྒང་ནས་ཤུགས་རྐྱེན་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། བྱས་ཙང་འདི་གའི་ཚང་མ་ལོ་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་ན་སྐབས་དེར་བ་ད་ལྟ་གྲོས་ཚོགས་གོང་མ་ད་སྤྱི་མཐུན་ཚོགས་པ་ལ་ཐོབ་ཡོད་པ། ད་ཁོ་ད་ལྟ་གྲོས་ཚོགས་འཐུས་མི་གི་གདན་ཐོབ་དེ་100་ཡིན་དུས་སྐབས་ལ་52་ཅིག་ཐོབ་ཚར་འདུག་ད་ཕལ་ཆེར་ཁོ་ཚོ་ལ་ཐོབ་འགྲོ་རེད། དེ་ནས་གྲོས་ཚོགས་འོག་མ་དེ་གལ་ཏེ་སྤྱི་མཐུན་ཚོགས་པ་ཐོབ་པ་ཡིན་ན་ཨ་ནི་གཞུང་འཛིན་དང་གྲོས་ཚོགས་དང་ཚང་མ་སྤྱི་མཐུན་ཚོགས་པ་ཐོབ་འགྲོ་རེད་བ། རེད། ད་གཞུང་འཛིན་ད་ལྟའི་ཆ་ནས་དེང་གི་གསུངས་པ་ནང་བཞིན་གྱི་སྲིད་འཛིན་དེ་ཌོ་ནལ་ཁྲོམ་ལ་ཡ་འོས་དེ་ཐོབ་ཚར་བ་དེ་འདྲ་ཞིག་སྟོན་གྱི་འདུག་ག་ད་ལྟའི་འོས་བསྡུ་གི་གྲུབ་འབྲས་གང་བལྟས་ཡོང་པ་ཡིན་པ་ན། ད་གལ་སྲིད་གྲོས་ཚོགས་འོག་མ་དེ་ལས་ཨ་ནི་སྤྱི་མཐུན་ཚོགས་པའི་ལག་པ་སླེབས་ཡིན་ན། ད་འཛིན་སྐྱོང་གི་ངོས་ནས་སྲིད་ཇུས་ག་རེ་ཞིག་འཛིན་གྱི་ཡོད་པ་ཡིན་ནའི་ལས་དེ་ལག་བསྟར་བྱེད་ཡ་ལ་ཡ་ལས་སླ་པོ་ཞེ་པོ་ཆགས་པ་རེད། ད་ཨ་ནི་སྲིད་ཇུས་ཡག་པོ་ཞིག་ཡིན་པ་ཡིན་ན་ཁོ་ལས་སླ་པོའི་ངང་ནས་འགྲུབ་ཡ་ཞིག་དང་། སྲིད་ཇུས་ཡང་ངན་པ་ཞིག་ཡིན་པ་ཡིན་ན་ལས་སླ་པོའི་ངང་ནས་འགྲོ་ཡ་དེ་འདྲས་ཆགས་འགྲོ་གི་རེད། བྱས་ཙང་ད་དེ་འདྲའི་སྒང་ནས་ཁྱད་པར་ཏན་ཏན་ཤུགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་དབང་ཕྱུག་ལགས། ད་ལྟ་སྒང་ནས་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ད་སྲིད་འཛིན་གྱི་འོས་བསྡུ་གི་ལམ་ལུགས་འདི་མི་རེ་རེ་གི་འོས་ཤོག་འཕངས་བྱས་ཁ་གཏད་སྲིད་འཛིན་གདམ་གི་མ་ཡིན་པ་བྱས། ད་ལྟ་Electoral College ལབ་ནས་འོས་བསྡུའི་འདེམས་བསྐོ་ལྷན་ཚོགས་ལབ་ནས་ད་མངའ་སྡེ་སོ་སོ་གི་མི་འབོར་ལ་བརྟེན་པའི་ཐོག་ནས་ཅིག་འདུག་ཨ། འདི་ཡོང་སྟངས་དེ་ག་འདྲས་ཅིག་རེད། མི་མང་ལ་བརྡ་འཕྲོད་མགོ་རྙོག་པོ་འདྲ་བོ་དེ་སུ་མཐོང་ས་རེད། མི་མང་པོ་སྐད་ཆ་འདྲི་གི་འདུག་རེད་རེད། ད་དེ་རྙོག་དྲ་ཚ་པོ་ཞེ་དྲག་རེད། ང་དེ་ཨ་མི་རི་ཀ་ལ་ད་ལོ་3་སོ་གྲངས་ཕྱིན་སོང་། འོས་འདེམས་བྱེད་རིང་བཞིན་ལ་ཡ་ཕྱིའི་མི་དེ་བཤད་ཁག་པོ་ཡོད་མ་ཟད། ཨ་མི་རི་ཀའི་ནང་ལོགས་ལ་རྟག་པར་འགྲེལ་བཤད་རྒྱབ་བྱས་བསྡད་དགོས་ཀྱི་འདུག་དེ་ངས་ད་གིན་ཞུ་ཡ་དེ་རེད། ད་གཙོ་བོ་དེ་ཡིན་ན་ཁོང་ཚོ་གཅིག་གི་འདེམས་དེ་འོས་བསྡུ་ཡིན་ན་ཨ་ནི་འདེམས་བསྐོའི་ལྷན་ཚོགས་ཀྱི་ད་འོས་ཤོག་སོགས་ར། དངོས་གནས་བྱས་ན་འདེམས་བསྐོའི་ལྷན་ཚོགས་ཀྱི་སྐུ་ཚབ་བཟོ་འདྲ་ཅིག་རེད། དེ་ཡིན་ན་ཁྱོན་བསྡོམས་བྱས་ཡིན་ན་538་ཡོད་རེད། ག་རེ་ཡིན་ཟེར་ན་གཙོ་བོ་དེ་ག་འདྲས་རྩིས་རྒྱབ་བཞག་ཡོད་རེད་ཟེར་ན། ད་མངའ་སྡེ་སོ་སོའི་ནང་ལ་མི་འབོར་གཞི་བཞག་བྱས་བྱས་ཡིན་ན་ཨ་ནི་གྲོས་ཚོགས་འཐུས་མི་ཡོད་རེད། མ་འདྲ་བ་ཡོད་རེད། གྲོས་ཚོགས་འཐུས་མི་མང་པོ་ཡོད་རེད། དེའི་སྒང་དེ་ཡིན་ན་དེ་གྲོས་ཚོགས་འོག་མ་དེ་རེད། ད་གྲོས་ཚོགས་གོང་མ་དེ་ཡིན་ན་མངའ་སྡེ་ཚང་མ་ལོག་ལ་ཡ་གྲོས་ཚོགས་གོང་མའི་ཨ་ནི་འཐུས་མི་གཉིས་གཉིས་ཡོད་རེད། བྱེད་དུས་ཙམ་པ་ད་མངའ་སྡེ་གཅིག་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ངས་ད་ཡང་ཡང་བསྐྱར་གཅིག་དེ་ད་རིང་དེ་ད་ཚང་མ་ལོག་གི་ཕེན་སིལ་ཝེ་ནི་ཡར་ཞིབ་བལྟས་བསྡད་སོང་ང་། ངས་ནས་དོ་སྣང་ཞིབ་ཕེན་སིལ་ཝེ་ནི་ཡ་ནང་19་འདུག་ཨ། 19་དེ་ག་རེ་ཟེར་ན་ཕེན་སིལ་ཝེ་ནི་ཡ་ནང་ལོགས་ལ་ཡ། ཨ་ནི་ཁོང་ཚོ་གྲོས་ཚོགས་འོག་མའི་འཐུས་མི་17་ཡོད་རེད། དེའི་སྒང་ལ་ཡང་གྲོས་ཚོགས་གོང་མའི་འཐུས་མི་གཉིས་ཡོད་རེད་པ། བྱས་ཏེ་བསྡོམས་བྱས་ཡིན་ན་19་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་ཝ་ཡོ་མིང་ལ་ཆ་བཞག་པ་ཡིན་ན། ཨ་ནི་ཁོང་ཚོ་ཕ་གིར་གསུམ་ལས་ཡོད་མ་རེད། གསུམ་ལས་མེད། ག་རེ་ཟེར་ན་ཝ་ཡོ་མིང་ཟེར་མི་འབོར་ཆུང་ཆུང་ཞིག་ཡོད་རེད། ཁོང་ཚོ་མི་འབོར་ཡིན་ན་600,000་ཙམ་ལས་ཡོད་མ་རེད། 600,000་ཙམ་ལས་མེད་དུས་ཙམ་པ་སྤྱིར་བཏང་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་600,000་6་ཙམ་ལ་ཡ་ཡིན་ན་གྲོས་ཚོགས་འཐུས་མི་རེ་རེ་བྱས་བདམས་བཟོས་བཞག་ཡོད་རེད། ད་ཁོང་ཚོ་མི་600,000་ལ་ཡ་གྲོས་ཚོགས་འཐུས་མི་གཅིག་བྱས། དེའི་སྒང་དེ་ཡིན་ན་གྲོས་ཚོགས་གོང་མའི་འཐུས་མི་གཉིས་ཡོད་དུས་ཙམ་པ་ད་ཁོང་ཚོ་གསུམ་ཆགས་པ་རེད། དེ་བྱེད་དུས་གཅིག་བྱེད་དུས་དྲང་པོ་མེད་པ་བཟོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། མངའ་སྡེ་ཝ་ཡོ་མིང་ནང་ལོགས་ཀྱི་ཨ་ནི་མི་200,000་མན་ཙམ་ཅིག་ལ་ཡ་ཨ་ནི་དེ་འདེམས་ཐོན་ལྷན་ཚོགས་ཀྱི་འོས་ཤོག་དེ་གསུམ་རེ་རེ་བྱེད་དགོས་རེད། ད་མངའ་སྡེ་ཀ་ལི་ཧྥོར་ནི་ཡ་ཆ་བཞག་པ་ཡིན་ན་ཁོང་ཚོ་54་མི་ཞིག་ཡོད་མ་རེད། ཡིན་ནའི་ལས་ཀ་ལི་ཧྥོར་ནི་ཡ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། ཀ་ལི་ཧྥོར་ནི་ཡ་ནང་ལོགས་ལ་ཡ་མི་འབོར་700,000་7་ལ་ཡ་ཡིན་ན་འོས་འདེམས་གཅིག་གཅིག་མི་ཞིག་རེད་དགོས་མ་རེད། ད་ཝ་ཡོ་མིང་ལ་ཡིན་ན་མངའ་སྡེ་ཝ་ཡོ་མིང་ལ་ཡིན་ན་ཀ་ལི་ཧྥོར་ནི་ཡ་ནང་ལོགས་བྱས་པ་ཡིན་ན་ཁོང་ཚོ་མི་གསུམ་གསུམ་གྱི་དཀའ་ལས་དེ་རག་བསྡད་ཡོད་རེད། ད་འདི་ཚོ་ཡོང་དགོས་རྒྱུ་མཚན་དང་པོ་དེ་ཡིན་ན་ད་ལོ་270་གོང་ལ་ཨ་མི་རི་ཀ་དང་པོ་བཙུགས་པའི་སྐབས་དེ། རྩ་ཁྲིམས་བཟོས་པའི་སྐབས་དེ་འདིའི་སྐབས་དེ་ཨ་མི་རི་ཀའི་མངའ་སྡེ་དེ་གའི་གཅིག་གྱུར་བྱས་བྱས་རྒྱལ་ཁབ་གཅིག་བཙུགས་མ་བཙུགས་ཟེར་དེ་དེ་དུས་གྲོས་མོལ་བྱས་བྱས་ཡིན་ན་སྐད་ཆ་བཤད་བྱས་བསྡད་པའི་སྐབས་ལ་ཡ། ད་མངའ་སྡེ་ཆེ་དེ་ཚོ་ཟེར་ཡ་བྱས་པ་ཡིན་ན་ད་ལྟ་ད་ ཨ་མི་རི་ཀའི་དེང་དུས་ཀྱི་ད་ང་ཚོ་འཛམ་བུ་གླིང་ནང་གི་འོས་འདེམས་དང་དམངས་གཙོ་ཟེར་དུས་ག་འགོ་བཙུགས་མཁན་དེ་ཨ་མི་རི་ཀ་རེད་བ། དེ་དུས་ཡིན་ན་དཔེ་ལྟ་ས་འདི་ཞིབ་འདི་གས་ཡོད་མ་རེད། དཔེ་ལྟ་ས་མེད་དུས་ཁོང་ཚོས་ཟེར་ན་མི་རེ་རེ་འོས་ཤོག་རེ་རེ་གཡུག་སུ་ལ་མང་ཤོས་རག་ཡོད་པ་ཡིན་ན་ལས་འདི་ལ་ཡ་ཐོབ་ཡ་ཟེར་དུས་ཙམ་པ་མངའ་སྡེ་ཆུང་ཆུང་འདི་མང་པོ་ཅིག་གིས་འདི་འདྲས་བྱས་པ་ཡིན་ན་ཁྱོད་ཚོ་མངའ་སྡེ་ཆེན་པོ་འདི་གས་འདི་གང་ག་ལ་དབང་ཆ་འཁྱེར་འགྲོ་གི་རེད། འདི་འདྲས་སོང་ཙང་འདི་མ་ཡིན་པའི་ད་ད་ལྟའི་ལུགས་སྲོལ་འདི་འདྲས་ཅིག་དགོས་ཀྱི་འདུག་ཟེར་ལབ་བྱས། ཨ་ནི་མཐའ་མ་དེ་འདི་འདྲས་ཅིག་ལ་ཡ་ད་གཏན་འཁེལ་བྱས་ཨ་ནི་བཟོས་བྱས་ད་འདི་ཅིག་བཟོས་ཚར་སོང་། རྩ་ཁྲིམས་ནང་གཏན་འཁེལ་སོང་ན་ཨ་མི་རི་ཀའི་ནང་ལ་འདི་བརྗེ་པོ་རྒྱག་དགོས་འདུག་ཟེར་ནས་ད་ཐེངས་མ་མང་པོ་བྱུང་འདུག་ལས་ཡིན་ན་ལས་རྩ་ཁྲིམས་བརྗེ་པོ་བརྒྱབ་པ་ཡ་ཨ་ནི་གསུམ་ཆ་གཉིས་ཀྱི་གྲོས་ཚོགས་འཐུས་མིའི་མོས་མཐུན་དང་སྲིད་འཛིན་གྱི་མོས་མཐུན་བྱེད་དགོས་ད་དེ་ཡིན་ན་ཧ་ལམ་ཡོང་ཤེས་ཐབས་མེད་པའི་བཟོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་ཨ་མི་རི་ཀའི་འདུག་པ་ཅིག་དམག་མི་ཡིན་རྒྱུ་མངའ་སྡེ་དེ་ཚོ་དང་དཀྱིལ་དེ་ག་མང་ཆེ་དེ་ག་དེ་ཡིན་ན་ཏིས་མི་འབོར་ཆུང་ས་རེད། མི་འབོར་ཆུང་ས་ཡིན་དུས་ཙམ་པ་ཁོང་ཚོ་མི་འབོར་ཆུང་ཆུང་ཡིན་པ་ཡིན་ན་ལས་གྲོས་ཚོགས་གོང་མའི་འཐུས་མི་མང་པོ་ཞེ་པོ་ཅིག་ཡོད་ཙང་། ཁྱོན་བསྡོམས་ནས་ཡིན་ན་ཁོང་ཚོ་ལ་ཡ་ད་ག་ཚོད་རེད། ཁེ་བཟང་སུ་དེར་ཅིག་རག་བྱས་བསྡད་ཡོད་རེད། བྱས་བྱས་ད་འདི་ལ་ཡ་ཨ་ནི་འགྱུར་ལྡོག་བཏང་ཡ་ལ་སྤྱིར་བཏང་བྱས་ན་སྤྱི་མཐུན་སྲིད་དོན་ཚོགས་པའི་འདོད་པ་ཅི་ཡང་མ་རེད། འདིར་འགྱུར་ལྡོག་བཏང་མ་ཐུབ་ཅིག་བྱས་ཁོ་གནས་སྟངས་འདི་བསྡད་ཡོད་རེད། ད་ཅིག་བྱེད་དུས་ཙམ་པ་ཡང་ཁྱེད་ཚོ་དྲང་པོ་མེད་པའི་བཟོ་ཅིག་ལས་ང་རང་བོད་པ་ལ་དཔེ་ར་བཞག་པ་ཡིན་ན་ད་གལ་སྲིད་རྒྱ་ནག་ལ་དམངས་གཙོར་བརྗོད་པ་ཡིན་ན། ད་གལ་སྲིད་མི་འབོར་མི་རེ་རེ་འོས་ཤོག་རེ་རེ་གཅིག་པོ་བརྩི་གི་ཡོད་པ་ན་ང་ཚོ་ད་ལས་བོད་ས་ཆ་ཚང་མ་བརྩི་བྱས་བོད་རང་སྐྱོང་ལྗོངས་གཅིག་པོ་བརྩི་གི་ཡིན་ན་བོད་རང་སྐྱོང་ལྗོངས་མི་འབོར་རྒྱ་ནག་རྫོང་གཅིག་མི་འབོར་བརྩི་ཡོད་མ་རེད། ཁེ་ཁེ་ད་ནུས་པ་ཁོར་ཐོན་ཐུབ་མ་རེད། ད་ཡིན་ནའི་ལམ་ལུགས་འདིར་བརྗོད་པ་ཡིན་ན་ཡང་ད་བོད་རང་སྐྱོང་ལྗོངས་དེ་འཁོར་གསུམ་ཡོད་རེད། གུ་རོ་རེ་ཅི་ལེགས་རེད་བ། དེའི་སུབ་ཏར་ཅིག་ད་ག་ཚོད་རེད། དགེ་མཚན་དང་སྐྱོན་དང་དེ་གའི་གཉིས་ཆ་འདིར་བརྗོད་རེད། ལགས་སོ། ད་ལྟ་Electoral College ལ་འདེམས་བསྐོ་ལྷན་ཚོགས་འཐུས་མི་དེ་ཚོ་གྲོས་ཚོགས་འཐུས་མི་གི་གྲངས་གྲོས་ཚོགས་གོང་འོག་གཉིས་ཆ་གི་འཐུས་མི་གི་གྲངས་ཀ་མངའ་སྡེ་སོ་སོ་ནས་ཡོང་བ་དེ་ད་ཡོང་བསྡད་ཡོད་ད། འདི་ག་འདི་535ཡོད་རེད། ད་དཔེ་ཆ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་ཡིན་ན་430ཐམ་པ་དང་ཨ་ནི་འདི་ག་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་100ཐམ་པ་ཡོད་རེད་བ། ད་འདི་ག་འདི་གསུམ་ཐོལ་པ་ག་རེ་བྱས་པ་ཟེར་ན་འདི་དེ་ཝ་ཤིང་ཏོན་གྲོང་ཁྱེར། ཝ་ཤིང་ཏོན་གྲོང་ཁྱེར་ལ་གསུམ་ཡོད་རེད། ད་ཝ་ཤིང་ཏོན་གྲོང་ཁྱེར་ལ་རྒྱུན་དུ་ཡིན་ན་གྲོས་ཚོགས་འཐུས་མི་བཅས་ཡོད་མ་རེད། མངའ་སྡེ་མ་རེད་བ། མངའ་སྡེ་མ་རེད་བ། ཡིན་ན་ལས་སྲིད་འཛིན་འོས་བསྡུ་བྱས་པའི་སྐབས་དེ་ཁོང་ཚོ་ལ་ཡ་གསུམ་སྤྲད་ཡོད་རེད། ལགས་ལགས། ཝ་ཤིང་ཏོན་DC དེ་རྒྱལ་ས་ཡིན་པའི་ཆ་ནས་མངའ་སྡེ་གང་རུང་ལ་མ་གཏོགས་པ་གི་དམིགས་བསལ་གྱི་གྲོང་ཁྱེར་ཅིག་ཆགས་འདུག་ལགས་ལགས། དེ་ནས་ད་ཚུལ་ཁྲིམས་ལགས་ང་ཚོ་སྒང་ནས་ཚུལ་ཁྲིམས་ལགས་ཀྱིས་གསུངས་སོང་། ང་ཚོ་ཁྲིམས་ཡིན་ན་འདྲ་ཁྲིམས་འཆར་ཡིན་ན་འདྲ་ག་འདྲའི་སྲིད་བྱུས་ག་འདྲའི་ཟིན་གྱི་ཡོད་ན། གྲོས་ཚོགས་གོང་འོག་གཉིས་ཆ་བརྒྱུད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་ཆགས་ཡོད་དེ། ད་ཁ་ཐུག་ང་ཚོ་བོད་པ་གི་ཁྲིམས་འཆར་དང་བོད་དོན་རྒྱབ་སྐྱོར་དང་དེ་འདྲ་ལ་འབྲེལ་བ་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ང་ཚོའི་གྲོས་ཚོགས་གོང་འོག་གཉིས་ཆ་གི་ནང་ལ་ཨ་ནི་བོད་པ་གི་སྒང་ལ་རྒྱབ་སྐྱོར་བྱེད་མཁན་གི་ད་འཐུས་མི་རྒན་པ་ཡང་མང་པོ་ཡོད་རེད་བ། ཨ་ནི་འགྲོ་ཚར་རྒྱུ་འདུག་ཡང་ན་མ་ཐོབ་རྒྱུ་འདུག་ཡང་ན་ཐོབ་ག་འདྲ་ཐོབ་འདུག་རྒྱབ་སྐྱོར་བ་དེ་ཚོ་གསར་བ་ག་འདྲ། རེད། ཚེ་རིང་སྐྱིད་ལགས་ཀྱིས་ཞུས་ནང་བཞིན་བྱས་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་གྲོས་ཚོགས་གོང་འོག་དང་ཆབ་སྲིད་ཚོགས་པ་གཉིས་ཆར་གྱི་ཐོག་ནས་ཐུན་མོང་གི་བོད་པའི་སྒང་ལ་ཡ་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། དེའི་ཤུགས་དང་སྟོབས་ཤུགས་འདྲ་བོ་དེ་ད་དུང་ལས་མ་ཉམས་པ་བསྡད་བསྡད་པ་དེ་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ད་ཕར་དེ་གྲོས་ཚོགས་གོང་འོག་ནང་འདུག་བྱས་བལྟས་ཡོང་བ་ཡིན་པ་ཡིན་ན་ད་གྲོས་ཚོགས་གོང་མའི་ནང་ནས་ང་ཚོ་དམིགས་བསལ་གྱི་ད་ལྟའི་གི་བོད་དོན་དཀའ་རྙོག་སེལ་ཡག་གི་ཁྲིམས་འཆར་དེའི་སྒང་ལ་ཡ་ཤུགས་ཆེན་པོ་བརྒྱབ་ནས་ཀྱི་ད་ལྟ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་སེ་ནེ་ཊར་བེན་ཁར་ཌིན་ཁོ་རང་ད་རིང་གི་འོས་བསྡུའི་ནང་ཡ་བཞེངས་ཡོད་མ་རེད། ད་ག་ནང་བཞིན་ཡང་སེ་ནེ་ཊར་མིཊ་རོམ་ནི་འདྲ་བོ་ཆ་བཞག་ཡོད་པ་ཡིན་ནའི་ལས་ད་རིང་གི་འོས་བསྡུའི་ནང་ཡ་བཞེངས་ཡོད་མ་རེད། བྱས་ཙང་ད་མི་རབས་རྒན་པ་མང་པོ་ཞིག་ཡང་སེ་ནེ་ཊར་ཌའི་ཨན་ཕའིན་སི་ཊན་འདུག་བྱས་འདས་གྲོངས་ཕྱིན་ཡོད་རེད། སེ་ནེ་ཊར་ད་ལྟ་ང་ཚོ་དེ་ཝར་མོན་གྱི་སེ་ནེ་ཊར་མཚན་བརྗེད་འགྲོ་གི་འདུག་ད། ལེ་ཧི། ཕེ་ཊྲིག་ལེ་ཧི་ཁོ་རང་འདྲ་བོ་བྱས་པ་ཡིན་ན་ད་རྒན་ཡོལ་ཞུས་བྱས་ཡར་ལངས་ཡོད་མ་རེད། བྱས་ཙང་མི་རབས་རྒན་པ་མང་པོ་ཅིག་འདུག་བྱས་ད་གྲོས་ཚོགས་ནང་ནས་མེད་པ་ཆགས་འགྲོ་གི་ཡོད་དུས་ཙམ་པ་འདི་ང་ཚོའི་ལྟ་བ་པ་ཚོགས་འདུ་འདི་འདྲའི་ཚོགས་པའི་སྐབས་ལ་ད་མི་རབས་གསར་པའི་ནང་ལ་ཡང་ང་ཚོས་རྒྱབ་སྐྱོར་དང་ཤུགས་དེ་མུ་མཐུད་བྱས་ཉར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་བཀའ་མོལ་འདི་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་པའི་ནས་རེད། མངའ་སྡེ་སོ་སོ་སོའི་ནང་སླེབས་བཞག་པའི་བོད་མི་དེ་གས་ཡིན་པའི་ནས་ལས་འགན་འཁྱེར་བྱས་དེ་འདྲའི་ཕྱག་ལས་གནང་ཡ་གི་གོ་སྐབས་ལབ་ནས་མི་འདུག་གོ་སྐབས་དམ་འཛིན་བྱེད་ཡ་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ས་གནས་ཆུང་ཙག་ཆུང་ཙག་ལ་ཆ་བཞག་པ་ཡིན་ན་ཨའི་ཌ་ཧོ་ལྟ་བུ་ཕར་ལ་ཡ་བོད་པའི་ཁྱིམ་ཚང་གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད་དེ། ཡང་ཁྲིམས་འཆར་གྱི་གནད་དོན་སྒང་སླེབས་བཞག་ད་ག་ཁོ་རང་ཚོའི་ནུས་པ་བཏོན་སྟངས་ཀྱི་ཁྱད་པར་གྱི་སྒང་ནས་ཨ་ནི་ཡང་གྲོས་ཚོགས་ནང་ལ་ཡ་ཤུགས་རྐྱེན་ཐེབས་ཡ་དེ་འདྲ་ཆགས་ཡོད་རེད། བྱས་ཙང་ས་གནས་ཚང་མའི་ལོགས་ནང་ལ་ཡ་བོད་པ་ཡོད་མི་རེ་ངོ་རེ་ཡང་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ད་ངས་ཁ་སང་དུ་འདྲ་ཐོ་འདུག་ཞེས་གཅིག་མ་བྲིས་བཞག་ཡོད་པ། དེ་ལས་འདི་ནང་ལ་ཡ་ཚང་དང་ཚང་པ་དང་མ་ཚང་པ་འདི་འདྲ་མང་པོ་ཞིག་ཡོང་གི་རེད་བསམ་གྱི་འདུག་དེ་སེ་ནེ་ཊ་ད་ལྟ་གྲོས་ཚོགས་གོང་མའི་ནང་བལྟས་ཡོང་དུས་ཙམ་པ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་30་སོ་གྲངས་ཤིག་ཡོད་པའི་ནང་ནས་ད་ལྟ་ང་ཚོ་འབྲེལ་བ་བྱུང་བཞག་པ་འདི་འདྲ་ལ་ཕལ་ཆེར་10་གྲངས་ཙམ་ཞིག་འདུག་ཨ་ནི་ཁོ་རང་ཚོ་ཡང་བསྐྱར་འདུག་བྱས་བཞེངས་ཀྱི་འདུག་ཨ་ནི་ཡང་བསྐྱར་བཞེངས་པ་ནང་བཞིན་གྱི་ད་ནང་འདུག་བྱས་ངས་ཁོ་རང་ཚོ་དེ་ད་ལྟ་འོས་ཤོག་གི་གྲུབ་འབྲས་ལ་ལྟ་དུས་ཙམ་པ་མང་ཆེ་ཞིག་རང་འཇགས་འདུག་བྱས་ལྷག་བསྡད་ཤག་བྱས་ཙང་འདི་འབྲེལ་བ་མུ་མཐུད་བྱས་ང་ཚོ་ཉར་བསྡད་རེད། ད་འགྱུར་བ་འགྲོ་མགྱོགས་དཔེ་ཆ་བཞག་པ་ཡིན་ན་ཕེན་སི་ཝེ་ནི་ཡ་ལ་ཡ་ཆ་བཞག་པ་ཡིན་ན་དེ་སེ་ནེ་ཊར་ སེ་ནེ་ཊར་ང་ཚོ་དེ་རོབ་ཁེ་སི་ཌི་ད་ཤོར་འདུག་ག་ཨ་ནི་ཤོར་ནང་བཞིན་གྱི་ད་དེ་ད་ག་ནང་བཞིན་ཁོ་རང་གི་ཚབ་བྱེད་ཡག་སླེབས་ཡོད་རེད། དེ་ལ་ཡ་འབྲེལ་བ་བྱེད་དགོས་ཡ་ད་དེ་གའི་དཔེ་གལ་ཆེན་པོ་ཆགས་རེད། དེ་ནས་ད་ང་ཚོ་དགའ་འོས་པ་ཞིག་ལ་ཡ་ཡང་གྲོས་ཚོགས་འོག་མའི་ནང་ལ་ལྟ་ཡོང་དུས་ཙམ་པ་ལྕམ་ནེན་སི་ཕེ་ལོ་སི་དང་ཇིམ་མེག་གོ་ཝན་བོད་དོན་སྒང་ལ་ཧ་ཅང་གི་རྒྱབ་སྐྱོར་ཡོད་མཁན་དེ་འདྲ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ད་མུ་མཐུད་བཞེངས་བྱས་ད་ལྟའི་གི་གྲུབ་འབྲས་ལ་ལྟ་ཡོང་དུས་ཙམ་པ་ད་ཁོ་རང་ཚོ་གཏན་འཁེལ་བ་འདྲ་བོ་ཞིག་རེད་ཤག་ངས་འདུག་བྱས་བལྟས་ཡོང་དུས་ཙམ་པ་ད་གཏན་འཁེལ་བ་འདྲ་བོ་ཞིག་རེད་ཤག་དེ་ནས་ད་ང་ཚོ་སྐུ་ངོ་སྲིད་སྐྱོང་འདིར་ཕེབས་པའི་སྐབས་ལ་རེད། ཡང་སྐུ་ངོ་དོན་གཅོད་དང་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ལྟ་ང་ཚོ་མཉམ་འདུས་ཀྱི་སྒང་ནས་ནུས་པ་འདོན་གྱི་ཡོད་དུས་ཙམ་པ་ད་བར་ཕར་མི་སྣ་ཐུག་འཕྲད་བྱས་བཞག་མཁན་གྱི་འཐུས་མི་མང་པོ་ཞིག་ཡོད་རེད། ད་དེའི་འཐུས་མི་མང་པོ་དེ་གས་ད་མིང་རེ་རེ་བྱས་ཀློག་པ་ཡིན་ན་མང་པོ་ཞིག་འདུག་ག་ད་ཡིན་ནའི་ལས་གང་ལྟར་ནིའུ་ཡོག་ནང་ལ་ཡོད་རེད། ད་ས་གནས་མངའ་སྡེ་འདྲ་མི་འདྲའི་ནང་ལ་འདུག་ད་མི་ཚང་མ་ལོག་གི་མཚན་ཀློག་དགོས་ཀྱི་མི་འདུག་སྟེ། ད་དེའི་ནང་ལ་ཡང་མི་རབས་རྒན་པ་ཡོད་རེད། ད་མི་རབས་གསར་པ་ཡར་ཕེབས་མཁན་ཡོད་རེད། ཁོང་ཚོ་ཚང་མ་ལོག་གིས་ད་ལྟའི་གི་གྲུབ་འབྲས་བལྟས་ཡོང་དུས་ཙམ་པ་ཡང་བསྐྱར་འདུག་བྱས་འོས་ཚང་མ་ལོག་ལ་ཐོབ་བསྡད་ཤག་བྱས་ཙང་ད་མ་འོངས་པ་ཡང་བོད་དོན་གྱི་གནས་སྟངས་སྒང་ནས་ཕྱག་ལས་སྲིད་བྱུས་དང་དེ་འདྲའི་སྒང་ལ་ཡ་རྒྱབ་སྐྱོར་འཚོལ་ག་འགྲོ་ཡ་དེ་འདྲའི་སྒང་ལ་ཡ་ད་དཔེ་མ་སྲིད་པའི་མུ་མཐུད་བྱས་སྔོན་མ་ནང་བཞིན་གྱི་རྒྱབ་སྐྱོར་ཡོད་པ་ནང་བཞིན་བྱས་དོན་དུ་ལྷག་བསྡད་ཤག་བསམ་ཡ་དེ་འདྲ་ཞིག་འདུག་ལགས་སོ་ལགས་སོ། དེ་ནས་དབང་ཕྱུག་ལགས་ད་ད་ལྟ་འདི་སྲིད་འཛིན་གྱི་འོས་བསྡུ་གི་མཇུག་འབྲས་ཅིག་བ་ར་དེ་གཞུང་འབྲེལ་གྱི་ཐོག་ནས་ཁྱབ་བསྒྲགས་བྱ་རྒྱུ་ལ་ག་ཚོད་ལྷག་ཡོད་པ་རེད། ཨ་ནི་སྤྱི་ཟླ་དང་པོ་གི་ད་ད་ལྟ་འོས་བསྡུའི་ད་ལྟ་སྲིད་འཛིན་གྱི་དམ་འབུལ་མཛད་སྒོ་བར་དུ་བརྒྱུད་རིམ་ག་རེ་ག་རེ་བརྒྱུད་དགོས་པ་རེད་ད། རེད། ད་ང་ཚོ་མངའ་སྡེ་དེ་ཚང་མ་ལོག་ང་ཚོ་དེ་གཏན་འཁེལ་བའི་བཟོ་ལྟར་ཅིག་བྱས། དེ་ག་དེ་མང་མོ་སྔོན་པོ་བཟོ་ག་བྱས་མི་ཤེས། དངོས་གནས་བྱས་མངའ་སྡེ་དེ་ཚང་མ་ལོག་དུམ་ཚོ་གྲངས་ཀ་བརྒྱབ་བསྡད་ཡོད་རེད། གྲངས་ཀ་དེ་ཕལ་ཆེར་ད་དུང་གཅིག་གི་བདུན་ཕྲག་གཅིག་གཉིས་ཤིག་འགོར་གི་རེད། ཚང་མ་དེ་གཞུག་གཞུག་དེ་ལངས་ཕྱོགས་བརྒྱ་ཆ་1་དེ་གྲངས་ཀ་རྩི་ཁག་པོ་ཞིག་ཡོད་རེད། ཁ་ཤས་ཟེར་ན་ཡི་གེ་གསལ་པོ་མེད་འགྱོ་ད་དེ་ག་ཡོད་རེད་བ། ད་ཡིན་ན་ལས་དེ་ག་དེ་ཁོའི་གྲུབ་འབྲས་ད་ལྟ་ང་ཚོའི་མཐོང་བ་དེ་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་བཏང་ཐུབ་ཁག་པོ་རེད། ད་ད་ལྟ་དཔེ་ཆ་བཞག་ན་མི་ཤི་གན་དང་ད་ག་ནང་བཞིན་ཨ་རི་ཛོ་ན་དང་ནེ་བ་ད་ད་དེ་ག་དེ་ཡིན་ན་ད་དུང་གཏན་འཁེལ་མ་རེད། ད་ཁོང་ཚོ་ཕལ་ཆེར་ད་ལྟ་གྲངས་ཀ་རྩི་རྒྱུ་ལས་པ་དེ་ག་དེ་ཡོད་རེད་བ། རྩིས་པ་ཡིན་ན་འདིའི་མཐའ་མའི་འབྲས་བུ་དེ་ལ་ཡ་ཕལ་ཆེར་ཨ་ནི་འགྱུར་ལྡོག་བཏང་སྲིད་པ་རེད། ད་ཡིན་ན་ལས་ཁོང་ཚོའི་དེ་ག་དེ་དེ་ག་གསུམ་ཆར་ལོག་ལ་ཡིན་ན་ཨ་ནི་ལྕམ་ག་རེ་ཀ་མ་ལ་ཧེ་རིས་ཐོབ་ཡིན་ན་ལས་ཁོ་རང་གི་གདན་ཐོབ་དེ་ཡིན་ན་ཨ་ནི་270་ཟིན་གྱི་མེད་ཙང་ད་ག་ད་ཨ་ནི་ཕལ་ཆེར་སྤྱིར་བཏང་བྱས་ན་ད་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱལ་ཁ་ཐོབ་ཚར་བ་དེ་ངོས་འཛིན་དེ་བྱེད་དགོས་རེད། ད་མངའ་སྡེ་ཚོའི་གཞུང་འཛིན་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ཁོ་ཚོ་རྩིས་དེ་ག་ཚང་མ་རྒྱབ་བདུན་ཕྲག་གཉིས་ནང་ལ་ཡ་རྒྱབ་ཚར་བ་རྗེས་ལ་ཡ་ཡིན་ན་ཨ་ནི་མངའ་སྡེའི་ཕ་གིའི་གྲོས་ཚོགས་ལ་ཡ་ཡིན་ན་ཨ་ནི་ཟླ་བ་12་པའི་ཚེས་པ་11་ཡིན་པའི་ཕལ་ཆེར་ཕ་གིར་ཕྱིན་རྗེས་ཁོ་ཚོ་དེ་ག་དེ་ཨ་ནི་གྲངས་ཀ་གདན་ཐོབ་དེ་ག་འདུག་ལབ། ད་གདན་ཐོབ་དེ་ག་འདུག་ལབ་མ་ཟད་དེ་ཡ་དཔེར་ན་ཕེན་སིལ་ཝེ་ནི་ཡར་ཆ་བཞག་པ་ཡིན་ན་དེ་ཡ་ཁོ་ཚོ་ཡ་19་འདུག་ཨ། 19་དེ་མི་རང་ཡོད་རེད། ཁོ་ཚོ་ལ་ཡ་འཐུས་མི་སུ་དེར་མི་19་བདམས་བཞག་ཡོད་རེད། འདི་གའི་བདམས་ཕྱོགས་དེ་ག་དེ་ཕེན་སིལ་ཝེ་ནི་ཡ་19་བདམས་བཞག་ཡོད་དེ་ག་ཡོད་རེད་བ། དེ་ག་ཁོ་ཚོ་ཕ་གིར་འཛོམས། ཨ་ནི་དངོས་གནས་བྱས་ན་ད་ཁོ་ཚོ་དེ་དཔེ་མཚོན་དོན་ལྟ་བུ་རེད་མི་ཤེས། ཁོ་རང་ཚོ་རང་ཡ་ཐོབ་ཐང་བྱས་བྱས་ང་དེ་གཡུག་གིན་ཕ་གིར་གཡུག་གིན་ཟེར་ཡ་མ་རེད། ཁོ་ཚོ་ཁོ་ཁྲིམས་ཐོག་ནས་བཏང་ཆོག་གི་མ་རེད། ད་ཁ་སང་2020་ཐམ་པའི་ལོའི་ཨ་ནི་འོས་འདེམས་ལ་ཡ་ད་རྙོག་དྲ་བྱུང་བའི་ཁ་ཤས་གཏམ་ཁ་ཕྱིན་སོང་ང་། གཏམ་ཁ་ཕྱིན་པའི་སྐབས་ལ་ཡ་ཡིན་ན་ད་རྗེས་ལ་ཡ་དཔེ་དེ་ཁྲིམས་ཁང་ཐུག་ཁྲིམས་འགལ་རེད་ཟེར་ལབ་རེད། བྱེད་ཆོག་གི་མ་རེད། དེ་འདྲས་བྱས་པའི་རྗེས་ལ་ཡིན་ན་ཨ་ནི་ཕལ་ཆེར་ཟླ་བ་12་པའི་ཚེས་པ་17་ཉིན་ག་དེ་གའི་ཨ་ནི་དེ་གའི་ཁོ་དེ་གའི་ཚང་མ་ལོག་ཡིན་ན་ས་གནས་སོ་སོ་སོའི་ཨ་ནི་གྲོས་ཚོགས་ནང་ལོག་འཛོམས་བྱས་ཡིན་ན་དེ་གའི་དེ་གཏན་འཁེལ་བྱས། གཏན་འཁེལ་ཚར་བའི་རྗེས་ལ་ཡིན་ན་ཨ་ནི་ཟླ་བ་12་པའི་ཚེས་པ་25་ལ་ཡ་དེའི་གཏན་འཁེལ་བའི་གྲངས་ཐོ་དེ་ཡིན་ན་དེ་ཨ་མི་རི་ཀའི་ཨ་ནི་གྲོས་ཚོགས་ལ་ཡ་བཏང་དགོས་ཀྱི་རེད། ད་དབུས་གྲོས་ཚོགས་འབྱོར་བ་འདིར་བཏང་། དེ་ནས་ཨ་ནི་ཟླ་བ་དང་པོའི་ཚེས་པ་6་ཉིན་ག་དེ་ཨ་ནི་ཁོ་ཚོའི་འཐུས་མི་དེ་གང་ག་ལོག་དེ་ཝ་ཤིང་ཏོན་ལ་ཡོང་། གྲངས་ཀ་དེ་གའི་སྐྱེལ་ག་ཨ་ནི་ཝ་ཤིང་ཏོན་ལ་ཡ་དེ་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ལོགས་ལ་ཡ་ལྷན་འཛོམས་བྱས་བྱས་ཡིན་ན་གྲངས་ཀ་རྩིས། ད་གྲངས་ཀ་རྩིས་ཁ་བྱས་མི་ཤེས། ཧ་གོ་གི་རེད་ག་ཚད་ཡིན་མེད། ཨ་ནི་རྩིས་ཚར་བའི་རྗེས་ལ་ཡིན་ན་སྲིད་འཛིན་གཞོན་པས་ཨ་ནི་དེ་གྲངས་ཀ་དེ་གའི་འདུག་བྱས་མཐའ་མ་དེ་གཏན་དུ་ཕབ། ཕབ་པའི་རྗེས་ལ་ཡིན་ན་ཨ་ནི་ཟླ་བ་དང་པོའི་ཚེས་པ་20་ཉིན་ག་དེ་ཡ་ཨ་ནི་ད་ལྟ་མཛད་སྒོ་བྱས་བྱས་དངོས་གནས་ཀྱི་ཨ་ནི་སྲི་ཞུའི་ལས་འགོ་ཚུགས་ཀྱི་རེད། ལགས་སོ། དབང་ཕྱུག་ལགས་ད་ལྟ་Electoral College ལབ་ཡ་ཡོད་རེད་བ། དེའི་ནང་གི་འཐུས་མི་དེ་ཚོ་དཔེ་བཞག་ན་ཝར་ཇི་ནི་ཡ་ལ་མང་གཙོ་ཚོགས་པ་ཐོབ་པ་ཡིན་ན་ཡང་ཁོ་ཡ་འཐུས་མི་དེ་ཚོ་གི་སྤྱི་མཐུན་ཚོགས་པ་ལ་བླུག་ཡ་ད་དེ་འདྲའི་གི་གནས་ཚུལ་བྱུང་སྲིད་གི་རེད་པས། ད་དེ་འདྲའི་རྩོད་པ་འདི་ཏིས་ཏིས་ཡོང་གི་རེད་བ། ཡིན་ན་ལས་ངས་ད་གིན་ཞུས་པ་ནང་བཞིན་བྱས་ལྷག་པར་དུ་ཡིན་ན་2020་ཐམ་པའི་ལོ་ལ་ཡ་ད་ང་ཚོ་ཕལ་ཆེར་དྲན་གནང་དགོས་ཀྱི་རེད། དེ་ཡག་པོ་ཅིག་འགྲོ་གི་མི་འདུག་དེ་དུས་ཡིན་ན་སྲིད་འཛིན་བྷའི་ཌེན་དང་དེ་ཚོ་དེ་མང་པོ་ཅིག་གིས་དཔེ་ཆ་བཞག་ན་དེའི་སྐབས་ལ་ཡ་ཝིས་ཀོན་སིན་དང་མི་ཤི་གན་དང་དེ་འདྲ་མང་པོ་ཅིག་གིས་ཡིན་ན་ཨ་ནི་དེ་འོས་འདེམས་དེ་དྲང་པོ་བྱུང་མ་སོང་ཞེས་བྱས་ཡིན་ན་ཁོ་ཚོས་འོས་ཤོག་གཞན་པ་གཡུག་ག་འགྲོ་མཁན་དང་དེ་མ་ཡིན་པའི་འཐུས་མི་ཁོ་རང་ཚོ་རྫུན་མ་འདི་བདམས་བྱས། ད་འཐུས་མི་རྫུན་མ་བདམས་ཆོག་དེ་ག་རེད། ད་དེར་སྐད་གང་ག་ལོག་ཁྲིམས་ཁང་ཕྱིན་ཁ་ཤས་ད་འཛིན་བཟུང་དེ་བྱས་དཀའ་ངལ་འདི་འཕྲད་བསྡད་ཡོད་རེད། ཡིན་ནའི་ལས་ད་ཁྲིམས་ཐོག་ནང་ལོགས་དངོས་གནས་བྱས་ན་ཁྲིམས་ཤེས་མཁན་ཚོ་ཟེར་ཡ་བྱས་ན་གསལ་པོ་ཞེ་པོ་བཟོས་ཡོད་རེད་ད། འདི་གས་འདི་ཡིན་ན། འཐུས་མི་དེ་སུས་བདམས་དགོས་པ་རེད། འཐུས་མི་དེ་ག་དེ་མང་ཆེ་ནམ་རྒྱུན་འོས་བསྡུའི་ལས་འགུལ་ནང་ལས་ཀ་བྱེད་མཁན་དང་ཨ་ནི་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་དང་དེ་འདྲ་རེད། བྱེད་དུས་ཙམ་པ་ད་ཁོ་ཚོའི་ཕ་གིའི་མཚོན་དོན་རེ་བྱེད་བྱས་ང་ཚོས་མངའ་སྡེ་འདིའི་ཨ་ནི་འདེམས་ཐོན་གྱི་ཨ་ནི་ད་མི་19་ཡོད་པའི་འདིའི་སྐུ་ཚབ་ཡིན་ཟེར་ཡག་ཅིག་མི་ཤེས། ཁོས་ཐག་བཅད་ཡག་ཅིག་ར་དེ་མི་མང་གིས་གཉེར་ནས་ཐག་བཅད་བྱས་སུ་ལ་མང་ཐོབ་ཡིན་ན་ཐོབ་ཡག་རེད། ད་ཡིན་ན་ལས་གཅིག་གི་མ་འདྲ་ག་རེ་ཟེར་ན་འདི་མངའ་སྡེ་དཔེ་ཆ་བྱས་ན་ཝར་མོན་འདི་མེན་ནང་ཆ་བཞག་པ་ཡིན་ན་ཨ་ནི་མངའ་སྡེ་དེ་ཚོ་ཚང་མ་དང་མ་འདྲ། ད་ཨ་མི་རི་ཀ་ནང་མངའ་སྡེ་གཉིས་རང་གཉིས་ཅིག་རེད། གཅིག་ཡིན་ན་མེན་བྱས་གཅིག་ཡིན་ན་ཨ་ནི་ནེ་ཝ་ཌ། དེ་གཉིས་གཉིས་ནང་ག་རེ་ཟེར་ན་ད་མི་མང་གི་འོས་འདེམས་ག་ཚོད་ཡིན་ན་སོ་སོའི་ས་གནས་དེ་ལ་ར་ད་རྫོང་ཡིན་ནའི་ག་རེ་ཡིན་ནའི་འདིའི་ནང་ལ་སུ་ལ་མང་ཤོས་གཡུག་ཡོད་ནའི་ཁོ་ཚོས་འདི་དེ་གསུམ་ཡོད་དང་། དེ་རང་བཞིན་གྱིས་འདི་འགྲོ་ཡ། གསུམ་ཆ་གང་ག་ལོག་ཡིན་ན་གཅིག་ལ་སྤྲད་བཞག་ད་ཡིན་ནའི་མཚམས་མཚམས་འདི་ཁོ་བགོ་བཤའ་རྒྱག་གི་རེད། ད་འདི་མངའ་སྡེ་གཉིས་མི་ཤེས་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་ཚུལ་ཁྲིམས་ལགས། ད་ང་ཚོ་གྲོས་ཚོགས་འཐུས་མི་གི་འོས་བསྡུ་གི་བརྒྱུད་རིམ་དང་མཇུག་འབྲས་འདི་ཚོ་ཚང་མ་ལ་ལྟ་ཡོང་དུས་སྐབས་ལ་ང་ཚོ་བོད་མི་ཚོ་ད་ཨ་རིའི་མངའ་སྡེ་སོ་སོ་ལ་སྤྱི་འབངས་ཆགས་ཡོད་པ་དང་ཨ་འདྲ་མང་པོ་ཡོད་རེད། གོ་སྐབས་གསར་བ་ད་དེ་འདྲའི་ག་རེ་མཐོང་གི་འདུག་ག་རེ་བྱེད་དགོས་ཡ་མཐོང་གི་འདུག་བོད་དོན་རྒྱབ་སྐྱོར་ཡོང་ཡ་ལ། སྤྱིར་བཏང་ང་ཚོའི་བོད་པའི་གི་ད་ལྟ་རྒྱབ་སྐྱོར་འཚོལ་ག་འགྲོ། ལགས་སོ། ལགས་སོ། ཨ་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོའི་ད་སང་ཉིན་ནས་བརྩིས་པའི་ད་ཀུན་གླེང་གི་ལས་རིམ་ཁ་ཤས་ཅིག་ལ་མུ་མཐུད་ནས་ང་ཚོའི་འོས་བསྡུ་དང་འབྲེལ་བ་ཡོད་པ་རྒྱང་སྲིང་བྱེད་ཀྱི་ཡིན། བཀའ་དྲིན་ཆེ།